པ་ཚོ་སྐུ་ཁམས་བཟང་། དེ་རིང་འདི་ག་རླུང་འཕྲིན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ལྷན་དུ་བོད་ནང་གི་ཛ་དྲག་ཆེ་བའི་གནས་སྟངས་དང་འབྲེལ་བའི་སྐོར་ལ་ཡང་དྲི་བ་ཁག་ཅིག་ཞུ་གི་ཡིན། སྲིད་སྐྱོང་མཆོག་ལ་ཐོག་མར་འཚམས་འདྲི་ཞུ་བ་དང་ཆབས་ཅིག་ཕྱི་ལོ་2009ཕྱི་ཟླ་2པ་ནས། འདི་ལོ་ད་2012ཀྱི་ཕྱི་ཟླ་11གི་ཚེས་12བར་ལ་ཡ། གཞིས་ལུས་བོད་མི་70བརྒལ་བའི་གི་རང་ལུས་མེར་སྲེག་བཏང་ཡོད་པའི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། གནས་སྟངས་དེ་འདྲའི་འོག་ལ་ཡ། རྒྱ་ནག་གཞུང་གི་ངོས་ནས་༸གོང་ས་མཆོག་ལ་ཡ་མཚན་སྨད་ཞུ་ཡས་དང་། དེ་བཞིན་གྱི་བོད་མིའི་སྒྲིག་འཛུགས་ལ་ཡ་སྐྱོན་བརྗོད་བྱས་ཏེ་རང་འཇགས་ཅིག་ཆགས་བསྡད་ཀྱི་འདུག་དུས་ཚོད་དེ་འདྲའི་སྐབས་ཅིག་ལ་ཡ། བོད་མིའི་སྒྲིག་འཛུགས་ངོས་ནས་ཅིག་ཐབས་ལམ་གསར་བ་ཅིག་ག་རེ་གཟིགས་ཀྱི་ཡོད་ན། ད་གཙོ་བོ་རྒྱ་ནག་གཞུང་གིས་ཁོ་རང་ཚོ་མཁྲེགས་འཛིན་གྱི་སྲིད་བྱུས་དེ་ནོར་འཁྲུལ་ཡིན་པ་དེ་ཁོ་རང་ཚོ་མཁྱེན་པ་བཟོ་ཡ་དེ་གལ་ཆེ་ཤོས་རེད་བ། གཞི་རྩའི་ང་ཚོ་བོད་མིའི་ཐོག་ནས་ཞུ་དགོས་རེད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཡིན་པ་ཡིན་ནའི་འབད་བརྩོན་བྱས་པའི་ཐོག་ནས་ཁོ་རང་ཚོ་ལ་གནོན་ཤུགས་ཡོང་ཐུབ་ཡ་འབད་བརྩོན་བྱེད་དགོས་རེད། དེ་ཡིན་དུས་ད་ད་ལྟ་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་ད་70བརྒལ་འགྲོ་གི་ཡོད་རེད། དེ་ག་ཟིག་ཡིན་དུས་ག་ཏན་ཏན་རང་རྒྱ་ནག་འགོ་ཁྲིད་ཚོ་ལ་ད་ཁོ་བརྡ་ལན་དང་མ་སོང་ནས་གསལ་པོ་ཅིག་ཡོང་བསྡད་ཡོད་རེད་བསམ། གང་ལ་ཟེར་ན་ཁོ་རང་ཚོ་གི་ད་ཁོ་དྲག་པོའི་ལམ་ཐོག་ནས་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ག་ཚོད་གནོན་ཤུགས་བཏང་བ་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་དེ་ག་ཟིག་གི་བོད་མི་ཚོ་གི་ངོ་རྒོལ་བྱེད་སྟངས་2008བྱས་ནས་89 88 89བྱས་2008ནས་བྱས་རྗེས་ཛ་དྲག་རུ་དང་ཨ་ནི་ཁོ་རང་ལུས་མེར་སྲེག་བཏང་ཡ་དང་ངོ་རྒོལ་བྱས་ཏེ་ག་རེ་ཡིན་ན་མང་རུ་འགྲོ་གི་ཡོད་དུས་ག་ལ་ཏན་ཏན་རང་ག་ཚོད་རེད། བརྡ་ལན་གསལ་པོ་ཞིག་འགྲོ་ཡོད་རེད་བསམ་འདུག་དེ་ཡིན་དུས་ག་ལ་གསར་པ་ག་རེ་བྱས་ཡོད་རེད་ཟེར་དུས་གཙོ་ཆེ་ཤོས་བོད་ནང་ད་བོད་མི་ཚོ་གི་ག་རེ་གནང་གི་ཡོད་པ་རག་ལས་ཀྱི་རེད། རྒྱ་ནག་གཞུང་ཡིན་པ་ཡིན་ན་ཡང་གཙོ་བོ་བོད་ནང་བོད་མི་ཚོ་གི་གནས་སྟངས་ག་རེ་ཡོད་པ་གཟིགས་དགོས་རེད་བ། བོད་ནང་བོད་མི་ཚོ་འདོད་པ་མ་ཁེངས་པའི་ཐོག་ནས་ངོ་རྒོལ་གྱི་རྣམ་པ་དེ་འདྲའི་ཤུགས་ཆེན་པོ་ཆགས་ཡོང་དུས་ག་ལ་རང་བཞིན་གྱིས་ཁོ་རང་ཚོ་བསམ་བློ་བཏང་དགོས་པ་ཞིག་ཏན་ཏན་རང་ཆགས་ཀྱི་རེད་བསམ་འདུག་དེ་ནས་སྲིད་སྐྱོང་མཆོག་ལ་ང་འདི་ཞིག་བཀའ་འདྲི་ཞུ་གི་ཡིན། རྒྱ་ནག་གཞུང་གི་ངོས་ནས་མཁྲེགས་འཛིན་གྱི་སྲིད་བྱུས་འདི་སྔ་མ་ནས་འཛིན་བསྡད་ཀྱི་ཡོད་རེད། ད་དུང་ཡིན་ནའི་རང་འཇགས་ཆགས་བསྡད་ཀྱི་འདུག་ཁོར་ཡུག་འདི་འདྲའི་ཅིག་གི་འོག་ལ་ཡ་བོད་རྒྱ་འབྲེལ་མོལ་ལ་ཡ་ཅིག་རེ་བ་ག་འདྲ་གཟིགས་ཀྱི་ཡོད་ན། ཅིག་གི་རེ་བ་འཛིན་སའི་གཞི་ག་རེ་ཆགས་ཀྱི་ཡོད་ན། ད་ད་གིན་ཞུས་པ་འདྲ་པོ་ཆགས་ཡོང་གི་འདུག་གཙོ་བོ་དེ་ད་དབུ་མའི་ལམ་གཞི་བཞག་པའི་ཐོག་ནས་རྒྱ་བོད་འབྲེལ་ལམ་ཐོག་གནད་དོན་སེལ་ཡག་ང་ཚོ་འབད་བརྩོན་བྱེད་དགོས་པ་རེད། ད་དེ་གཙོ་བོ་དེ་ད་གིན་ཞུས་པ་ནང་བཞིན་རེད། བོད་ནང་ལ་བོད་མི་ཚོ་གིས་འདི་ག་ཟིག་གི་ངོ་རྒོལ་བྱས་ཡོང་དུས་སྐབས་ལ་རྒྱ་ནག་གཞུང་ཡིན་པས་ན་ཨོ་ད་ལྟ་བར་དུ་ང་ཚོ་སྲིད་བྱུས་ལག་ལེན་བསྟར་བཞག་པ་ཏན་ཏན་རང་ལམ་འགྲོ་གི་མེད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་དེ་གནད་དོན་སེལ་ཐབས་བྱེད་པ་ལ་ད་ཞི་བའི་ལམ་ཐོག་ནས་བཀའ་མོལ་གནང་བྱས་ཨ་ནི་ད་མིང་དོན་མཚུངས་པའི་རང་སྐྱོང་དེ་དགོས་ཟེར་བ་དེ་ཨ་ནི་གནང་བ་ཡིན་ན་ཡག་ཤོས་རེད་ཤག་བསམ་པའི་གི་ཚོར་བ་སླེབས་པ་ལ་ད་རྒྱ་ནག་འགོ་ཁྲིད་ནང་ལོགས་ལ་སེམས་འགུལ་ཐེབས་དགོས་ཀྱི་རེད། ཁོ་རང་སྲིད་བྱུས་ལངས་ཕྱོགས་དེ་འགྱུར་བ་འགྲོ་དགོས་ཀྱི་རེད་བ། ད་འདི་གཙོ་བོ་གཞི་བཞག་པའི་ཐོག་ནས་ང་ཚོའི་རེ་བ་ལ་ད་ཁོ་རྒྱ་བོད་འབྲེལ་ལམ་དེ་ད་གཙོ་ཆེ་ཤོས་རྒྱ་ནག་འགོ་ཁྲིད་ད་ཉི་མ་ཁ་ཤས་ནས་བརྗེ་པོ་རྒྱག་འགྲོ་དགོས་པ་རེད། རྒྱག་ཚར་བའི་གཞུག་གུ་ལ་ཨ་ནི་སུ་ཕེབས་ཀྱི་འདུག་འདི་ནང་ནས་ད་ཞི་ཅིན་ཕིང་ལི་ཁེ་ཆང་གཙོས་པའི་ཝང་ཆི་ཧྲན་ད་ཁོ་རང་ཚོ་ད་མཚན་ད་ལྟ་འགའ་ཤས་ཤིག་བོས་ཡོང་གི་ཡོད་རེད་བ། འདི་ནང་ནས་ཨ་ནི་ཆབ་སྲིད་གྲོས་ཚོགས་ནང་གི་འགན་འཛིན་སུ་རེད་དོ། འཐབ་ཇུས་གཅིག་གྱུར་ནང་ལ་འགན་འཛིན་ད་ལིང་ཅུ་ཧྭ་ད་ལྟ་གཏན་འཁེལ་བསྡད་ཡོད་རེད། ཁོ་དེ་གཤམ་འོག་ལས་བྱེད་དེ་གཏན་འཁེལ་བསྡད་ཡོད་རེད། དེ་ནས་ཨ་ནི་སྲིད་འཛིན་ཞེས་འདི་ནང་ནས་བོད་དོན་དང་འབྲེལ་བ་སུ་སུ་ཆགས་ཀྱི་འདུག་དེ་གི་ཚང་མ་རྟོགས་པའི་ཐོག་ནས་ད་འགོ་ཁྲིད་བརྗེ་པོ་བརྒྱབ་ཚར། གཙོ་ཆེ་ཤོས་དེ་མཇུག་མ་སྤྱི་ཟླ་3པ་ནང་ཁ་གསལ་རུ་འགྲོ་གི་རེད་བསམ་འདུག་སྲིད་འཛིན་དེ་སུ་ཡིན་མིན་དེ་དུས་སྐབས་སྤྱི་ཟླ་མཇུག་མ་སྤྱི་ཟླ་3པ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འཚོགས་པའི་སྐབས་གཏན་འཁེལ་ཡོང་གི་རེད་བ། དེ་ནས་ཁོང་ཚོ་ཞི་ལྷིང་ཅིག་འཇགས་བྱས་གནས་སྟངས་ག་རེ་འདུག་དེ་གས་གཟིགས་པའི་ཐོག་ནས་རྒྱ་བོད་འབྲེལ་ལམ་ཐོག་ནས་ག་འདྲས་འབད་བརྩོན་བྱེད་དགོས་དེ་རིམ་པས་གསལ་པོ་ཡོང་གི་རེད་བསམ་གི་ལགས། ལགས་སོ། དེ་ནས་སྲིད་སྐྱོང་མཆོག་ལ་ང་ད་ལྟ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་རིང་རང་བོད་ནང་ལ་ཡ་སྙིང་ག་བཀྲ་ཤིས་ལགས་ཀྱིས་རྒྱལ་གཅེས་པ་སྙིང་ག་བཀྲ་ཤིས་ལགས་ཀྱིས་ཁོ་རང་གིས་རང་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་བྱུང་འདུག་དེ་དེ་བཞིན་གྱི་ད་གནས་སྟངས་ཛ་དྲག་དེ་འདྲ་ཅིག་ལ་ཡ་བོད་མི་ཚོས་ག་རེ་བྱེད་དགོས་རེད་ཅིག་ག་འདྲ་བྱེད་དགོས་རེད་ཟེར་ནས་ཅིག་བློ་འཚབ་དང་དངངས་འཚབ་ཆེན་པོའི་ངང་ལ་བཞུགས་བཞུགས་ཤག་དེ་འདྲའི་སྒང་ལ་ཡ་སྲིད་སྐྱོང་མཆོག་གིས་ག་རེ་གསུང་གི་ཡོད་ན། ལགས་རེད། ད་བོད་ནང་རང་ལུས་མེར་སྲེག་བཏང་མཁན་ཏན་ཏན་རང་མང་རུ་འགྲོ་གི་ཡོད་རེད། ད་གིན་ཁྱེད་རང་ངོ་སྤྲོད་སྐབས་གསུངས་པ་ནང་བཞིན་རེད། སྤྱི་ཟླ་10པ་ནང་ཆ་བཞག་པ་ཡིན་ན་ཟླ་བ་གཅིག་སྤྱི་ཟླ་10པ་ནང་ལ་མི་10། དེ་ནང་ནས་བདུན་ཕྲག་གཅིག་ནང་ལ་མི་བདུན། ད་སྤྱི་ཟླ་11ནང་ཉེ་ཆར་རང་ཉི་མ་གཅིག་ནང་ལ་མི་ལྔ་གིས་རང་ལུས་མེར་སྲེག་བཏང་ བྱས་ད་ལྟ་ཡིན་ནའི་ཡང་ད་རིང་རང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། སྙིང་ག་བཀྲ་ཤིས་ལགས་ཁོ་རང་གིས་ད་རང་ལུས་མེར་སྲེག་བཏང་བའི་ཡིན་དུས་སྐབས་ལ་སུ་ཡིན་ནའི་ཡང་ཁོ་ཕྱོགས་གཅིག་ནས་བློ་ཕམ། ཕྱོགས་གཅིག་ནས་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་བྱས་ད་ག་རེ་འདྲ་བྱེད་དགོས་ན་བསམ་ཡ། བསམ་ངེས་བོད་ཕྱི་ནང་གཉིས་ཀ་ཚང་མའི་བསམ་བློ་དང་ཚོར་བ་གཅིག་པ་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་བོད་མི་སྒྲིག་འཛུགས་ཐོག་ནས་སྔ་ཕྱི་བར་གསུམ་ནས་ལམ་སྟོན་ཞུ་ཡ་ལ་ཨ་ནི་ཁོ་ད་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པ་ཐོག་ནས་ལས་འགུལ་སྤེལ་དགོས་རེད་ཅེས་ཞུས་བཞག་ཡ་རེད། འདི་གཞི་བཟུང་ཨ་ནི་བོད་མི་བཞུགས་ས་ག་བ་ཡིན་པ་ཡིན་ནའི་བོད་དོན་རྒྱབ་སྐྱོར་ཚོགས་པ་གིས་གཅིག་འཛམ་གླིང་སྤྱི་ཡོངས་ལ་གཅིག་ལས་འགུལ་གང་ལ་གང་འཚམ་ཅིག་སྤེལ་བྱས་འགྲོ་བསྡད་ཡོད་རེད། ད་ཉི་མ་འགའ་ཤས་ཤིག་རིང་ག་ལ་ང་ཚོའི་ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཚོགས་དགོས་པ་འདི་ནང་གྲོས་ཆོད་བཞག་པའི་ཐོག་ནས་ལས་འགུལ་ག་རེ་ག་རེ་སྤེལ་དགོས་ཡོད་པ་བཅས་གསལ་ཡོང་གི་རེད། དམིགས་བསལ་ཚོགས་ཆེན་སྐབས་ལ་ཡིན་ནའི་ཡང་ལས་འགུལ་ག་རེ་ག་རེ་སྤེལ་ཡོད་པ་ཚང་མ་གསལ་ཡོད་རེད་བསམ་གྱི་འདུག་ད་བོད་མི་སྒེར་ཐོག་ནས་ག་རེ་བྱས་ཡ་རེད་ཟེར་ན། ཨ་ནི་ང་ཚོའི་སྔོན་མ་ཞུས་པ་ནང་བཞིན་རེད། ད་ཁོ་གཟའ་ལྷག་པ་ཡིན་རྗེས་ལ་བོད་ཆས་གོན་ཡ། བོད་སྐད་གོན་ཡ། བོད་ཟས། ད་ག་ནང་བཞིན་ཁོ་ད་མ་ཎི་ཅིག་ཡིན་པ་ཡིན་ནའི་ཡང་སྒྲོལ་མ་ཅིག་ཡིན་པ་ཡིན་ནའི་བསགས་པ་ཡིན་ནའི་བསགས་ཐུབ་ཡ། ད་གཙོ་བོ་སློབ་ཕྲུག་ཡིན་པ་ཡིན་ན་ཨ་ནི་མུ་མཐུད་སློབ་སྦྱོང་ཡག་པོ་གནང་ཡ། གང་ཟེར་ན་ཁོ་འཕྲལ་ཕུགས་གཉིས་ཀ་ལ་ཕན་པ་དེ་གང་ཟེར་ཤེས་ཡོན་ཅན་གྱི་མི་སྣ་ག་ཚོད་ཐོན་སླེབས་པ་ཡིན་ནའི་ཡང་བོད་རྩ་དོན་སྤྱི་ཡོངས་ལ་ཕན་གྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ད་གཞི་རྩའི་གྲོས་ཆོད་འགའ་ཤས་བཞག་ཡོད་རེད། ཨ་ནི་ང་ཚོའི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་དང་ད་ག་ནང་བཞིན་ཨ་ནི་དམངས་གཙོ་དུས་ཆེན་དང་ཨ་ནི་འཁྲུངས་སྐར་སྐབས་ལ་ང་ཚོས་ལམ་སྟོན་ཞུས་བཞག་ཡོད། ག་རེ་ཞུས་བཞག་ཡོད་ཟེར་ན། ད་རྒྱལ་སྤྱི་ཁག་ལ་ཡིན་པ་ཡིན་ན་ཨ་ནི་བོད་མི་ཚོ་གྲོས་ཚོགས་ལ་ཕེབས་བྱས་ཨ་ནི་ཁོ་འབོད་སྐུལ་ཞུ་ཡ་དེ་འདི་མང་རུ་བཏང་དགོས་འདུག་དེ་བྱས་པ་ཡིན་པ་ཡིན་ན་གྲོས་ཚོགས་ནང་བགྲོ་གླེང་བསླང་ཐུབ་ཡ། གྲོས་ཚོགས་འཐུས་མི་ཐོག་ནས་རྒྱབ་སྐྱོར་ལེན་ཐུབ་ཡ། ད་ག་ནང་བཞིན་གྲོས་ཚོགས་ནང་གྲོས་ཆོད་བཞག་ཐུབ་ཡ། ད་ག་ནང་བཞིན་ད་ཁོ་མི་འབོར་འཛོམས་ཀྱི་སྐད་འབོད་འདྲ་རྒྱག་ཡ་དང་དེ་འདྲ་ཡིན་པ་ཡིན་ན་ཡང་ཚགས་ཚུད་རུ་དང་ཆེ་རུ་མང་རུ་བཏང་དགོས་ཡ། འདི་བྱས་བྱས་ཨ་ནི་བོད་མི་སྒེར་ཐོག་ནས་ཚོགས་པའི་ཐོག་ནས་ལས་འགུལ་མང་པོ་ཞིག་སྤེལ་ཡ་ཡོད་རེད་བསམ་འདུག་སྤྱི་ཡོངས་ཀྱི་ལམ་སྟོན་དེ་ཁོ་ཞི་བ་དང་ཁྲིམས་མཐུན་དང་ཆེ་མཐོང་ལྡན་པ་ཟེར་ཡ་དེ་གལ་ཆེན་པོ་ཞིག་ལ་བརྩི་གི་ཡོད། བོད་ནང་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ནའི་ཡང་ད་ཁོ་རང་ཚོ་ད་ལྟ་ཁོ་བོད་ཆས་དང་ཨ་ནི་བོད་མི་གི་ལ་རྒྱ་དེ་ཡོད་རེད་པ། དེ་ཨ་ནི་ཤུགས་ཆེན་པོ་ཡོད་པའི་སྒང་ལ་གོང་འཕེལ་བཏང་ཡ་དེ་འབད་བརྩོན་གནང་དང་གནང་བཞིན་པ་རེད། མཆོད་འབུལ་སྨོན་ལམ་ཡིན་ནའི་བྱེད་དགོས་རེད། ད་ག་ནང་བཞིན་ད་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མ་སྐབས་ལ་ཡིན་པ་ཡིན་ན་ཨ་ནི་བོད་ནང་ལ་ཁོ་97 98 89 ལོ་ལ་ཨ་ནི་ཁོ་བོད་ནང་ལ་ཁོ་ངོ་རྒོལ་ཤུགས་ཆེན་པོ་ཞེ་དྲག་བྱུང་རེད་པ། བྱུང་བའི་སྐབས་ལ་བོད་མི་གི་བདེ་སྡུག་ག་རེ་རེད་འདུག་དཀའ་ངལ་ག་རེ་རེད་འདུག་འདི་གའི་ཚང་མ་རྟོགས་པའི་ཐོག་ནས་རྒྱ་ནག་དབུས་གཞུང་ལ་ད་ཁོ་གནས་ཚུལ་ག་རེ་ཡིན་མིན་ཚང་མ་ཞུ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་བོད་མི་ལས་བྱེད་ཚོ་ཡོད་པ་ཡིན་ན་ཡང་གཞི་རྩའི་གནས་ཚུལ་གོ་ཡ་བྱས་པ་ལས་བྱེད་དེ་འདྲ་གཅིག་གཉིས་ཤིག་གིས་ནི་སོ་སོ་སྒེར་གྱི་བསམ་ཚུལ་ཡིན་ནའི་རེད། གཞུང་འབྲེལ་ཐོག་ནས་ཡིན་པ་ཡིན་ནའི་དཀའ་ངལ་དེ་འདྲ་དེ་འདྲ་འདུག་བྱས་བྱས་སྙིང་སྟོབས་ཆེན་པོའི་ངོས་ནས་དེ་འདྲའི་ཕུལ་མཁན་བྱུང་གི་ཡོད་པ་འདྲ། དེ་སོང་ཙང་བོད་ནང་ལ་ཡིན་པ་ཡིན་ནའི་གཞུང་ནང་ལ་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་རེད། ཕྱི་ལ་བླ་མ་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་དགེ་འདུན་པ་ཡིན་ནའི་ཡང་ད་ག་ནང་བཞིན་སློབ་ཕྲུག་འབྲོག་པ་ཞིང་པ་སུ་ཡིན་པ་ཚང་མ་སྤྱི་ཡོངས་ཀྱི་འགན་དེ་ཡོད་རེད་བསམ་གྱི་འདུག་འདི་ཡོད་འདི་འོག་ལ་སྒེར་སྤྱི་གཉིས་ཀ་ཐོག་ནས་གནང་ཡ་མང་པོ་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ནི་ད་ལྟ་འདི་ཞིག་བཀའ་འདྲི་ཞུ་གི་ཡིན། སྲིད་སྐྱོང་མཆོག་གིས་ད་ལྟ་གོང་དུ་འདི་འདྲ་གསུངས་སོང་། འདས་པའི་ཟླ་བ་གཅིག་རེད། ཉི་མ་10་རེད། ཉི་མ་7་རེད། དེའི་ནང་ལོགས་ལ་ཡ་དེ་སྔ་བྱུང་མྱོང་མེད་པའི་གི་བོད་མི་རང་ལུས་མེར་སྲེག་གི་གྲངས་འབོར་ཧང་སང་ཡ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་དུས་མཚམས་འདི་ལ་ཡ་བོད་གཞུང་མང་གཉིས་ཀའི་ངོས་ནས་ད་ཅིག་བོད་ཀྱི་དཀའ་རྙོག་དེ་སེལ་ཆེད་དུ་ཡ་ཅིག་རྒྱལ་སྤྱིའི་གི་རྒྱབ་སྐྱོར་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཅིག་གསུང་སྒྲོས་གཅིག་ལྟ་བུ་ཅིག་ཆགས་བསྡད་ཀྱི་འདུག་འདས་པའི་གི་ཉིན་ཤས་ནང་ལ་ཡ་ད་ཉི་མ་གཅིག་ལ་ཕྱི་ཚེས་7་ཉིན་མོ་དེ་ལ་ཡ་ཉི་མ་གཅིག་ལ་བོད་མི་ལྔ་ཡིས་རང་ལུས་མེར་སྲེག་བཏང་བ་ནས་ཅིག་ད་ལྟའི་བར་ལ་ཡ་རྒྱལ་སྤྱིའི་གི་རྒྱབ་སྐྱོར་ལ་ཡ་ཅིག་ཡར་རྒྱས་དང་ཅིག་ཡར་རྒྱས་ཞུ་དགོས་པའི་ཅིག་རྣམ་པ་ག་འདྲ་ཐོན་ཡོད་ན། ད་གཞི་རྩའི་ཕྱི་ཟླ་10་པའི་ནང་ལ་ནི་རང་ལུས་མེར་སྲེག་བཏང་མཁན་10་བདུན་ཕྲག་གཅིག་ནང་བདུན་ཐོན་པའི་སྐབས་ད་བདུན་ཕྲག་འགའ་ཤས་ཤིག་འགྲོ་གི་ཡོད་མ་རེད། འདི་ནས་ཕྱིན་ཅིག་ད་ལྟ་བར་དུ་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ན། Time Magazine འདི། Newsweek ད་ག་ནང་བཞིན་New York Times, CNN སྤྱི་ཡོངས་ནས་བོད་ནང་རང་ལུས་མེར་སྲེག་བཏང་མཁན་གཅིག་བྱུང་བ་ཡིན་10་བྱུང་བ་ཡིན་ན་ཡང་གནས་ཚུལ་ཐོན་ཡ་འདི་ཤུགས་ཆེ་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདིའི་རྗེས་སུ་ད་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ད་ཡུན་རིང་པོ་རྗེས་ལ་རེད། མཉམ་འབྲེལ་རྒྱལ་ཚོགས་ནང་དུས་རྟག་ཏུ་སྐད་འབོད་རྒྱག་དུས་སྒང་ལ་མཉམ་འབྲེལ་རྒྱལ་ཚོགས་འབོད་དགོས་པ་རེད། སྙན་ཞུ་ཕུལ་དུས་སྒང་ལ་ང་ཚོ་མང་པོ་ཞེ་པོ་ཅིག་ཕུལ་བསྡད་དགོས་པ་རེད། ད་ ཡུན་རིང་པོའི་རྗེས་སུ་མཉམ་འབྲེལ་རྒྱལ་ཚོགས་ནས་གནད་ཡོད་མི་སྣ་དམིགས་བསལ་འགྲོ་བ་མིའི་ཐོབ་ཐང་རང་གི་འགན་འཁྱེར་མཁན་ན་བི་པི་ལེ་མཆོག་རང་ནས་ཨ་ནི་ཡིག་ངག་གཉིས་ཀ་ཐོག་ནས་བོད་ནང་ལ་མི་མང་ལ་ཨ་ནི་སྡུག་བསྔལ་ཡོད་པ། དཀའ་ངལ་ཡོད་པ། འདིའི་རྐྱེན་གྱིས་ཨ་ནི་བོད་མི་ཚོ་ངོ་རྒོལ་བྱེད་ཀྱི་ཡོད་པ། འདི་ལ་ཨ་ནི་རྒྱ་ནག་གཞུང་ཐོག་གཟིགས་རྟོག་གནང་དགོས་དམིགས་བསལ་བོད་ནང་གི་གནས་སྟངས་འདི་སེལ་ཐབས་བྱེད་དགོས་རེད་ཅེས་ཁ་གསལ་པོ་གསུངས་པ་མ་ཚད། ཨ་ནི་ཁོང་རང་གསུང་ཡ་ལ་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་བོད་ནང་ཞིབ་འཇུག་བྱེད་ག་ཕེབས་ཀྱི་ཡིན་ཅེས་ཁག་12་ཞུས་ཡོད་རེད། ད་ནི་བོད་ཀྱི་གནད་དོན་སེལ་ཐབས་ག་འདྲ་ཞིག་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་དང་ག་འདྲ་བྱེད་དགོས་རེད་ཅེས་ཁ་ཚུགས་རེད། དགོངས་ཚུལ་ཡིན་ནའི་རྒྱ་ནག་གཞུང་ལ་ཕུལ་ཡོད་རེད། འདི་གིས་གསལ་པོ་ག་རེ་སྟོན་ཡོང་གི་ཡོད་རེད་ཟེར་ན། གཞི་རྩའི་ད་ཁོ་ཨ་རིའི་གྲོས་ཚོགས་ནས་གྲོས་ཆོད་བཞག་ཡོད། ཡུ་རོབ་གྲོས་ཚོགས་ནས་གྲོས་ཆོད་བཞག་ཡོད་རེད། ཉི་ཧོང་ལྟ་བུ་ཡིན་ནའི་ཡུན་རིང་པོའི་རྗེས་སུ་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་པའི་གྲོས་ཚོགས་འཐུས་མི་གི་རྣམ་པ་བཏོན་ཡོད་རེད། དེ་ནི་མཉམ་འབྲེལ་རྒྱལ་ཚོགས་གནད་འགག་ག་རེ་ཆགས་ཡོང་འདུག་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱ་ནག་གཞུང་ཡོད་པ་མ་ཚད། འདི་ནང་ནས་ཁོ་ད་སྲུང་སྐྱོབ་ཚོགས་ཆུང་ཟེར་ནའི་རེད། གང་ལྟར་ད་ཁོ་གནད་ཡོད་ཡོད་ན་མེད་ན་ཆ་ངེས་གཅིག་སྒྲིག་འཛུགས་འདི་འོག་ནས་དོན་ཡོང་དུས་སྐབས་ལ་ད་གནད་འགག་དེ་འདི་རེད་བསམ་འདུག་ང་ཚོ་བོད་དང་རྒྱ་ནག་གཉིས་བར་བདེན་པ་རྩོད་དགོས་པ་རེད་བ། ང་ཚོ་ཟེར་ན་ང་ཚོ་བདེན་པ་ཡོད། ཁོང་ཚོ་ཟེར་ན་ཧམ་བཤད་རང་བྱས་རྗེས་བདེན་པ་ཡོད་བཤད་དགོས་ཧམ་བཤད་རང་རེད། ཡིན་ནའི་ད་རྒྱལ་སྤྱིའི་ཐོག་ནས་ཨ་རི་གཅིག་པུ་མ་རེད། ཡུ་རོབ་གཅིག་པུ་མ་རེད། ཉི་ཧོང་མ་རེད། ད་ནི་ལུང་པ་མང་པོ་ཕྱིན་ན་དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་བོད་པ་བདེན་པ་རེད་ཤག་མཁྲེགས་འཛིན་གྱི་སྲིད་བྱུས་རྐྱེན་གྱིས་བོད་ནང་མི་ངོ་རྒོལ་བྱེད་ཀྱི་འདུག་རང་ལུས་མེར་སྲེག་བཏང་གི་འདུག་འདི་མཚམས་འཇོག་བྱས་པ་ལ་ཨ་ནི་རྒྱ་ནག་གཞུང་ཐོག་ནས་འབད་བརྩོན་གནང་དགོས་རེད། ང་ཚོའི་ཐོག་ནས་ནི་དགོངས་ཚུལ་ཕུལ་གྱི་ཡིན་བྱས་ཏེ། བདེན་པ་འདི་ང་ཚོ་ལ་ཡོད་པ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་དཔང་རྟགས་དུ་མ་སོང་ནས་གསལ་པོ་བྱུང་ཡོད་རེད་བསམ་འདུག་ད་འདི་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོ་ནང་བཞིན་གཅིག་བྱས་ན་ཤིན་ཅང་དང་སོག་པོ་ཁོང་ཚོ་ང་ཚོ་ལ་སྡུག་ག་ཡིན་ཟེར་མདོག་ཁ་པོ་རེད། ཁོང་ཚོའི་བསམ་པ་ལ་ནི་ཁོང་ཚོའི་གནས་སྟངས་འདི་ང་ཚོ་ནང་བཞིན་རེད་དེ། ཡིན་ནའི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར། ཨ་རིའི་གྲོས་ཚོགས་ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་རྒྱབ་སྐྱོར་དེ་ཨ་ནི་ང་ཚོ་ནང་བཞིན་ཁོ་རང་ཚོ་ལ་ཡོད་ཆོག་བསམ་དགོས་པ་རེད། འདུག་སྡུག་རུ་ཡིན་པ་ཡིན་ན་ཨ་ནི་ཡང་རྒྱལ་སྤྱིའི་གནད་འགག་ཐོག་ནས་རྒྱལ་སྤྱིའི་ཐོག་ནས་བོད་དོན་སྒང་ལ་གང་ལ་གང་འཚམ་ཞིག་རྒྱབ་སྐྱོར་ཡོང་བསྡད་ཡོད་རེད་བསམ་གྱི་འདུག་གནས་ཚུལ་བརྒྱུད་ལམ་གསར་འགྱུར་བརྒྱུད་ལམ་ཁག་ནས་ནས་ཡང་ཁྱབ་བསྡད་ཡོད་རེད་བསམ། དེ་གཙོ་བོ་འདི་ད་དོན་གྱི་བདག་པོ་བོད་ལ་ཡོད་བོད་མི་ཨ་ནི་ཁོ་རང་ཚོ་གི་ད་སྐུ་ལས་བསྐྱོན་པའི་བཀའ་དྲིན་ཨ་ནི་བློས་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་རག་བྱུང་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ང་མཐའ་མ་དེ་སྲིད་སྐྱོང་མཆོག་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་བར་ལ་ཡ་གཞིས་ལུས་བོད་མི་70་རང་ལུས་མེར་སྲེག་བཏང་ཟིན་པ་རེད། སང་ཉིན་གྱི་གནས་སྟངས་དེ་ག་རེ་ཆགས་མ་ཆགས་སུ་གཅིག་ཤེས་ཀྱི་ཡོད་མ་རེད། གཞིས་ལུས་བོད་མི་ཚོ་ལ་ཡ་གཙོ་བོ་བཀའ་ལན་ག་རེ་ཡོད་ན་ལགས། ད་གཞིས་ལུས་བོད་མི་ཚོ་ལ་དངོས་གནས་རང་རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་བོད་མི་ཚོ་སྡུག་པོ་ག་ཚོད་མྱངས་ཀྱི་ཡོད་པ། ང་ཚོའི་གཞི་རྩའི་ཉམས་མྱོང་བསགས་ཡོད་མ་རེད། དེ་ནི་སེམས་ནས་ད་ཁོ་ཚོར་བ་དེ་ཡོང་གི་འདུག་ཨ་ནི་སེམས་འཚབ་ཆེན་པོ་ཞེ་དྲག་ཡོད། ད་ནང་བཞིན་ད་རང་ལུས་མེར་སྲེག་བཏང་མཁན་གཙོས་པའི་བོད་ནང་ལ་ངོ་རྒོལ་བྱེད་མཁན་ཚོ་མངོན་འདོད་དེ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་དང་། ད་ནང་བཞིན་བོད་མི་ལ་རང་དབང་བསྐྱར་གསོ་བྱེད་ཟེར་ཡ་དེ། ང་ཚོའི་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་མ་ཚད། འདི་སྒྲུབ་ཡ་ཆེད་དུ་ང་ཚོའི་ཐོག་ནས་གང་ཐུབ་ཅི་ཐུབ་གནང་གི་ཡིན། བོད་ནང་ལ་བོད་མི་ཚོ་གིས་སོ་སོའི་བློས་བཏང་བཞག་ཡ་དེ་དངོས་གནས་རང་ཧང་སང་དགོས་ཡ་ཅིག་ཡིན་པ། ད་ནང་བཞིན་ཁོ་རང་ཚོ་གི་མངོན་འདོད་དང་འབོད་སྒྲ་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་འཕེལ་ཡ། ད་ནང་བཞིན་བཙན་བྱོལ་ལ་བོད་མི་ཚོ་གིས་ཨ་ནི་མ་བརྗེད་པའི་ཐོག་ནས་འགན་འཁུར་ཡ་དེ་གང་ཐུབ་ཅི་ཐུབ་ཞུ་གི་ཡོད། མུ་མཐུད་ནས་ཨ་ནི་ཁོ་རང་ཚོ་མངོན་འདོད་མ་འགྲུབ་བར་དུ་ཨ་ནི་དཀའ་ལས་རྒྱག་གི་ཡིན། ཨ་ནི་ཁོ་རང་ཚོ་སྐུ་ལས་སྐྱོན་བཞག་པ་འདི་གས་ང་ཚོས་ཚོར་ཤུགས་ཆེན་པོ་ངོས་ནས་ཨ་ནི་ངོས་ལེན་ཞུ་གི་ཡོད། ཏན་ཏན་རང་ཨ་ནི་ཉིན་གཅིག་ང་ཚོ་ཚང་མ་བོད་ནང་ལ་འཛོམས་པའི་གི་ཉི་མ་ཤར་གི་རེད་ཅེས་ང་རང་ཡིན་པ་ཡིན་ནའི་ཡང་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ད་རིང་ང་ཚོ་ལ་ཡ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།